དངོས་གནས་སེམས་ཅན་ཐམས་ཅད་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ཏེ་ཁ་ཞེ་གཉིས་མེད་ཀྱི་བསམ་བློ་བཏང་དུས་གནོད་བྱེད་བགེགས་ཟེར་དེ་ཁྱོན་ནས་མི་འདུག་བ། སོ་སོའི་བསམ་བློ་བློ་སྦྱངས་ཡོང་དུས་སེམས་ཅན་ཐམས་ཅད་གཉེན་དུ་བལྟས། སེམས་ཅན་ཐམས་ཅད་བདག་གི་བདེ་བའི་མགྲོན་དུ་གཉེར་ཡོང་དུས་ཨེ་ནི། སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཞིག་ད་བློ་ཕལ་པའི་དབང་དུ་བྱས་ནས་ཡོད་རེད་མ་གཏོགས་དེ་འདྲའི་གི་བྱང་ཆུབ་སེམས་བསམ་བློ་གཏོང་མཁན་ཅིག་ལ་སྡང་བའི་དགྲ་དང་གནོད་པའི་བགེགས་ཤར་ཐུབ་ཡ་དཔེ་ཁག་པོ་ཞིག་རེད་ཤག་ད་ཅིག་བསྟན་པ་ལ་སྡང་བ། ཅིག་སེམས་ཅན་ལ་གནོད་པ་དེ་འདྲ་ཡོད་རེད། དེའི་དེ་ལྷག་པར་དུ་ཡང་བརྩེ་བའི་ཡུལ་རེད། སྙིང་རྗེ་བའི་ཡུལ་རེད། རེད་མ་གཏོགས་དེ་ལ་ཞེད་སྣང་བྱས་ནས་ཅིག་ཕར་ཐག་རིང་པོ་ལ་བསྐྲད་ཡག་བཟོ་འདྲ་རྩ་བ་ཉིད་ནས་མི་འདུག་ག་ད་མདོར་ན། སྲིད་པ་གསུམ་གྱི་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་བྱས། དེ་འདྲའི་བསམ་བློ་བཏང་ཡོང་དུས། ཁོ་ཞེ་པོ་ཅིག་པའི་སེམས་ལ་དཔེ་བཅིངས་འགྲོལ་ངོ་ཐོག་བཏང་གི་འདུག་ཨ། གཞན་ཕར་དེ་དགྲ་ཡོད་རེད། ཚུར་དེ་གདོན་ཡོད་རེད། བགེགས་ཡོད་རེད་ཟེར་འདུག་ཞེད་སྣང་བྱེད་དུས། སྔ་མོ་ང་ལྷ་ས་ཡོད་དུས་ཆུང་ཆུང་སྒང་ལ་ད་ཆུང་ཆུང་སྒང་ལ་ཡ་རྩེ་ཕོ་བྲང་གི་ཤོད་དེ་བ་ནག་ཁུང་དེ་འདྲ་ལམ་ཁ་འགྲོ་ས་ནག་ཁུང་དེ་འདྲ་མང་པོ་ཞིག་ཡོད་རེད། ཨེ་ནི་ཁ་ཤས་ལ་ཡ་དེ་བ་འདི་ཡོད་རེད། འདྲེ་དེ་འདྲ་ཡོད་རེད་ཟེར་བཤད་ཡོད། ཨེ་ང་ནག་ཁུང་ནང་འགྲོ་ཙ་ནས་སྟར་ཁུང་ཚ་འུར་འུར་བྱེད་ཡོད། རྣམ་རྟོག་གཅོད་དེ་ག་གེ་མི་འདུག་བ། ད་སེམས་ཅན་ཐམས་ཅད་མགྲོན་དུ་གཉེར་ནས་བདེ་བའི་མགྲོན་དུ་གཉེར་ཡོད་ཟེར་ལབ་ཙ་ནས་དཔེ་སེམས་ལ་དཔེ་བཅིངས་འགྲོལ་བཏང་རང་རེད་ཤག་ཞེ་པོ་ཅིག་གི་ད་ཕན་ཐོགས་ཡོད་རེད།